མ་འོངས་པ་བཀའ་ཤག་གི་གསལ་བཤད་ཡིན་དུས། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་ཐོག་ལ་ད་ཕྱག་ལས་གནང་གི་ཡིན་གསུང་གི་ཡོད་རེད་བ། དེའི་ཐོག་ལ་ཅིག་ཕྱག་ལས་གནང་རྒྱུ་ཅིག་དགོས་ཀྱི་རེད་མ་གཏོགས། དེ་འདྲ་གང་ཡང་མེད་པ་དེ་ལུང་པ་ང་ཤོག་ལྷེ་བཅུག་སུ་ཡོད་རེད་དེ་དོན་ངོ་མ་ཅི་གང་ཡོད་མ་རེད། དེ་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་མ་གཏོགས་ནི། ཤོག་ལྷེ་བཅུག་ཡིན་ག་རེ་ཡིན་ཟེར་དགོས་ད་དེ། དངོས་གནས་ཁོ་རང་དེ་འདྲའི་འཁྱེར་ཡོང་པ་ཡིན་ན་རྩ་བ་ཉིད་འགྲིག་གི་མི་འདུག་གསུང་ཡ་ལ། ད་གཞུང་འབྲེལ་གསལ་བཤད་གཙོ་བོ་འདི་ང་ཚོ་སྲིད་བྱུས་དང་འབྲེལ་བའི་ཐོག་ལ་ཡ། ཅིག་གོ་དོན་རྟོགས་ཐུབ་མཁན་གྱི་གསལ་བཤད་ཅིག་ཡོད་པའི་རེ་བ་བརྒྱབ་པ་རེད། སྤྱིར་བཏང་ང་མ་གཞི་ནས་ད་ལྟའི་བཀའ་ཤག་འདི་ཡར་བཞེངས་པ་ནས་བཟུང་སྟེ་དོན་དག་ཆེན་པོ་ཅིག་ལ་ངས་རེ་བ་གང་རྒྱག་གི་མེད། ཡིན་པ་ཡིན་ནའི་ང་རེ་བ་གཅིག་དེ་དབུ་མའི་ལམ་གྱི་ཐོག་ལ་ཏོག་ཙམ་བྱེད་ཀྱི་རེད་བསམ་པའི་རེ་བ་ཏོག་ཙམ་ཡོད། ཡིན་པ་ཡིན་ན་ཡང་། ལས་དོན་དེ་མར་ཡོང་པའི་སྐབས་སུ་ད་ལོ་གསུམ་དུ་འགྲོ་བསྡད་ཡོད་རེད། དེ་འདྲའི་གི་ནང་ལ། དངོས་གནས་དྲང་གནས་ཀྱི་དབུ་མའི་ལམ་གྱི་ཐོག་ལ་ཅིག་འདི་བྱས་སོང་བསམ་པ་ཅིག་བྱས་བྱུང་མ་སོང་། དེ་དངོས་ཡོད་གནས་ཚུལ་ཐོག་ཞུ་གི་ཡོད། ད་ལྟ་འདི་གང་ལྟར་དེ་རིང་འདིར་འགྲེལ་བཤད་སྐྱོན་གནང་ཡ་དེ། ང་རང་ཚོ་བོད་མི་བཙན་བྱོལ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་དང་བཅས་པ་དེ་ཚོ་ཨ་ནི་ལུགས་མཐུན་ཁྲིམས་མཐུན་ག་འདྲས་བཟོ་དགོས་རེད། དེའི་ཐོག་ལ་ང་ཚོ་ག་འདྲས་བྱེད་ཀྱི་ཡིན་པ་གཙོ་བོ་དེའི་ཐོག་ལ་རེད་ཤག་དེ་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་ཡ་དེའི་ཐོག་ལ་བཀའ་ཤག་གིས་གསལ་པོ་ཞེ་པོ་ཅིག་བཀའ་གནང་ཤག་ལ། དེ་ང་ཚོ་འདིར་གྲོས་ཚོགས་འཐུས་མི་ཙམ་མ་ཟད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཅིག་ལ་ཡ་འདི་ཐུགས་ཕན་གསོས་ཡག་གི་ས་བོན་ཞིག་ཆགས་བསྡད་ཤག་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཚེ་རིང་ལགས། གསལ་བཤད་གནང་བཞག་འདི་གནང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བོད་མི་གི་རང་དབང་སླར་གསོ་རེད། དེ་འདྲ་གསལ་གི་ལ་ཡ་ད་མ་རྩ་རུ་མ་སོང་ན་ཡོད་ན་མེད་ན་དེ་དེ་འདྲ་བོད་མི་གི་སྒྲིག་འཛུགས་དེ་བཙན་བྱོལ་བོད་མི་གི་སྒྲིག་འཛུགས་དུ་ཆགས་རེད། འདི་སྒྲིག་འཛུགས་ཀྱི་གཞུང་གི་ལས་ཁུངས་མ་ལག་དང་བཅས་པ་དེ་སྲ་བརྟན་རྒྱུན་གནས་ཐུབ་པའི་ལ་ཡ་ཨ་ནི་གོ་མ་ག་རེ་ག་རེ་ཡུལ་ཁྲིམས་དང་མཐུན་པ་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ག་རེ་ག་རེ་བྱེད་དགོས་མེད་འོ་དེའི་ཐོག་ལ་ཡ། སྔོན་ནས་རྒྱ་ནག་ཆ་རྐྱེན་དེ་བཤད་དགོས་རེད་མ་གཏོགས་རྩ་ནས་མ་རེད། དེ་ངེས་པར་དུ་ཤེས་དགོས་ཡོད། ལག་པ་བཏང་ན་མ་གཏོགས་ན་མགོ་མ་ཚོས་ན་བཤད་མ་འདུག་དེ་ད་ཞུ་ནོར་ན། ག་རེ་འདི་ག་རེ་ད་འདི་ག་རེ་བཟོ་སོང་རེད། ག་རེ་ལས་རིམ་རྣམ་གཞག་ཡིན་ན་ལས་རིམ་རྣམ་གཞག་གསུངས་ན། ཅེ་ད་ལག་པ་རྒྱག་ག་རེ་བྱ་རེད། རྫིག་རྫིག་བཟོ་ཡིན་པས། ད་ཞུ་ནོར། མི་རྫིག་རྫིག་བཟོ་རེད་པས་ལག་པ་རྒྱག་ནས། ཞི་བདེ་ཀརྨ། ལས་རིམ་རྣམ་གཞག་ཐོག་ནས་བལྟས་གཏོང་ཡོད་རེད། བལྟས་ཞུ་ད། ཞི་བདེ་ཀརྨ་དགེ་ལེགས་ལས་རིམ་རྣམ་གཞག་གསུངས་རོགས་གནང་། ཞི་བདེ་མཁན་པོ་ཀ་བྲག་དངོས་གྲུབ་བསམ་གཏན་ལགས་ཞུ་རོགས་གནང་། ད་དུས་ཚོད་མེད། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་གིས་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་བཀུར་འོས་གཅིག་གིས་སྐྱག་རྫུན་བཤད་སོང་གསུངས་སོང་། བྱས་ཙང་དེ་འདྲ་ཡིན་དུས་འདི་སྐྱག་རྫུན་བཤད་ཡིན་ན་འདི་ཁུངས་སྐྱེལ་དགོས་རེད། ངས་ག་རེ་ལབ་ཡོད་རེད་ལབ་ན། བཀའ་ཤག་སྐབས་15འི་སྐབས་ལ་སོ་སོ་རང་ཉིད་སྐབས་16པའི་བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས། ལོ་ལྔ་གི་རིང་ལ་བཀའ་ཤག་གིས་གསལ་བཤད་ཡིག་ཐོག་ལ་གནང་བ་གཅིག་ཡང་བྱུང་ཡོད་མ་རེད་ཟེར། དེ་བྱུང་ཡོད་ན་འདི་ཁུངས་སྐྱེལ་བྱེད་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས། ད་ང་ཚོ་དུས་ཚོད་རྫོགས་ཟིན་པ་ཡིན། Unparliamentary language དེ་ཡང་སེ་ཡང་སེ་བེད་སྤྱོད་ཀྱི་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཅིག་དེ་བེད་སྤྱོད་བྱེད་ཡ་དེ་ཚོ་ང་ཚོ་ཏོག་ཙམ་ཞིག་གཟབ་གཟབ་གནང་པ་ཡིན་ན། དོན་དག་པོ་གཅིག་པ་གསུང་གི་འདུག་རེད་བ། ཡིན་ནའི་ཚིག་ཁྱད་མཚར་དེ་འདྲ་བེད་སྤྱོད་བྱེད་ཀྱི་ནི་དཔལ་ལྡན་བདེན་པ་མ་རེད་ཟེར་ཡ་ལ་སྐྱག་རྫུན་བཤད་ཀྱི་འདུག་ཟེར་ན། དེ་ཁོ་གཉིས་ཚིག་ཁོ་རང་ལོགས་ཀ་རེད་འདུག་བ། དེ་ཁྱེད་རང་གིས་གསུངས་པ་དེ་བདེན་པ་རེད་མི་འདུག་གསུངས་པ་ཡིན་ན། ཡང་ཁོ་རང་ཁོ་རང་ཚིག་དེ་ཏོག་ཙམ་ཅིག་ཨིན་ཇིའི་སྐད་ལ་མ་སོང་དཔལ་ལྡན་ཚོགས་གཙོ་ཚོ་པོ་ལི་ཤི་རེད་བ། Parliamentary language ཆགས་འགྲོ་རེད་བ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། དེ་རིང་2024ཟླ་བ་9པའི་ཚེས་20རེས་གཟའ་པ་སངས་ཀྱི་ཉིན་འདི་རེད། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་བརྒྱད་པའི་ཚོགས་ཐུན་བཞི་པའི་སྐབས་དཔལ་ལྡན་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཐོག་བཀུར་འོས་སྤྱི་འཐུས་རྣམ་པས་བགྲོ་གླེང་གནང་པའི་བརྙན་ཐུང་ཟུར་འདོན་ཞུས་པའི་ཚན་པ་གཉིས་པ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ་རྒྱུ་དང་། དེ་བཞིན་དཔལ་ལྡན་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ལ་བཀུར་འོས་སྤྱི་འཐུས་རྣམ་པས་བགྲོ་གླེང་ཟིན་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་དག་ལ་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་ལན་གཅིག་གསན་རོགས་གནང་། ལེ་ཚན་460ནང་གསན་གཟིགས་ཡོང་བ་ཞུ། བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཀྱི་ཐོག་ཆ་ཤས་གཅིག་སྤྱིར་བཏང་རྩ་བའི་ད་ལན་ཡག་གི་ཆ་ཤས་དམིགས་བསལ་མེད་དེ། ད་སྲིད་སྐྱོང་གི་མ་ཅིག་ལོག་ཡོང་དུས་སྒང་ལ་ནི་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཤིག་གི་དགོངས་ཚུལ་གསུངས་ཡོང་དུས་སྒང་ལ་ཡང་ཅིག་ལན་དགོས་ཡ་འདྲ་བོ་ཅིག་ཆགས་སོང་། རྩ་བའི་ཁ་སང་ད་ཡིག་ཆ་འདི་བཀྲམ་ཡོང་དུས་ནས་སོ་སོ་ཞིག་ལྟ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་བཀའ་ཤག་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་ཤག་གི་སྤྱི་འཐུས་ལྷན་ཚོགས་ལ་གསལ་བཤད་བྱེད་ཡ་གི་གནས་ཚུལ་གཟི་བརྗིད་ཆེན་པོ་ཅིག་དང་རིན་ཐང་ལྡན་པ་ཅིག་རེད་བསམ་ཡ་གི་དེ་འདྲའི་གི་ཚོར་བ་ཅིག་བྱུང་སོང་། དེ་གཅིག་ཡིན། གཉིས་པ་དེ་ལ། ད་ང་ཚོ་བཀའ་ཤག་རིམ་པ་མང་པོ་ཅིག་གི་སོ་སོ་སྔོན་མ་གསར་འགོད་པ་ཡིན་པའི་དུས་སྐབས་ཡིན་ན་རེད། ད་དེ་རྗེས་ལ་གྲོས་ཚོགས་འཐུས་མི་ཆགས་པའི་རིམ་པ་ཡིན་ན་རེད། དོ་སྣང་ཡོད། ད་ལྟ་ནས་ཡར་བརྩིས་ལོ་15གི་སྔོན་ལ་ ཨ་ནི་སྐབས་དེའི་བཀའ་བློན་ཁྲི་པ་གི་གྲོས་ཚོགས་ལ་གསལ་བཤད་གཟི་བརྗིད་ཆེན་པོ་ཅིག་གནང་ཡོད་རེད། གཞི་རྩའི་ད་ང་ཚོའི་བཙན་བྱོལ་གྱི་འགྲོ་ལུགས་འགྲོ་སྟངས་ཀྱི་སྒང་ལ་ཧ་ལམ་དམངས་གཙོའི་དུས་དྲན་ཡིན་བསམ་སོང་། དེ་འདྲ་ཅིག་གི་སྒང་ལ་ཅིག་གནང་ཡོད་རེད། དེ་གི་ཚུན་ལ་ད་ལོ་15་གི་ཚུན་ན་ཨ་ནི་འདི་རྩ་ཆེན་པོ་དང་རིན་ཐང་ཆེན་པོ་ཅིག་ལ་སོ་སོ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་གསུམ་པའི་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོའི་ལམ་སྟོན་ཟེར་ཡ་དེའི་ནང་ལོགས་ཀྱི་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་བའི་སྤྱི་ཚོགས་བདེ་ཐབས་ཟེར་ཡ་དེ་རེད། ད་ད་ལྟ་སྒང་ན་གསུང་གི་ཡོད་དབུ་མའི་ལམ་ནམ་རྒྱུན་དབུ་མའི་ལམ་ཞེ་དྲག་གསུང་གི་ཡོད་མ་རེད། དབུ་མའི་ལམ་སླེབས་ཡོང་དུས་སྒང་ལ་དགག་པ་རྒྱག་ཡ་འདྲ་བོ་དང་ཨ་ནི་དེ་གཅིག་འགྲིག་མི་འདུག་གཅིག་བྱས་མ་སོང་གཉིས་མ་བྱས་མ་སོང་། ད་དེ་རིང་ཡང་དབུ་མའི་ལམ་གསུང་མི་འདུག་གསུང་གི་འདུག་དབུ་མའི་ལམ་ཡིན་གཅིག་མིན་གཉིས་དེ་ད་རེས་ཀྱི་དེ་ལ་གསུང་གི་ཡོད་མ་རེད། ཁོ་གནས་ཚུལ་ལོགས་ཀ་ལོགས་ཀ་རེད། གཞི་རྩའི་བོད་ཀྱི་རྩ་དོན་ཆབ་སྲིད་ཀྱི་སྒང་ནས་གསལ་བཤད་གནང་ཡ་ཞིག་དང་ཨ་ནི་དོན་ཚན་གཉིས་པ་སྒྲིག་འཛུགས་དང་འབྲེལ་བའི་གསལ་བཤད་གནང་ཡ་དེ་ཡོང་གི། ད་རེས་ཡིན་པ་ན་གཙོ་བོ་སྒྲིག་འཛུགས་དང་འབྲེལ་བའི་གསལ་བཤད་གནང་ཡ་དེ་རེད། སྤྱི་ཚོགས་ཀྱི་དང་འབྲེལ་བའི། བཀའ་ཤག་སྐབས་16་པ་ཕེབས་པ་ནས་བཟུང་སྟེ་རྣམ་པ་ཚོ་གི་བསམ་བློ་ཅིག་གཏོང་དང་དཔྱད་ཞིབ་ཅིག་གནང་དང་། སྒྲིག་འཛུགས་དང་གཞི་རྩའི་ཁྲིམས་དང་ཨ་ནི་སྒྲིག་འཛུགས་ཀྱི་འགྲོ་ལུགས་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་རང་གི་གངས་སྐྱིད་སྤྱི་གཞུང་གི་ཐ་ན་ལས་འབོར་དང་མི་འབོར་དང་བཟུང་སྟེ་གཞི་རྩའི་ཞིབ་འཇུག་ཞིབ་ཚགས་བྱས་ནས་ཨ་ནི་ཕྱག་ལས་གནང་ཡོང་དགོས་པ་འདི་ཕུགས་ལ་བསམ་བློ་བཏང་བ་ཅིག་རེད་མ་གཞི་ལོ་5་དང་10་དེ་འདྲ་གི་དོན་དག་ཆུང་ཆུང་ཅིག་མ་རེད་པ། ཆུ་བཞུར་ན་ཟམ་པ་བདེ་དགོས་གསུངས་པ་ནང་བཞིན་གི་འདི་ཚོ་གི་གྲུབ་འབྲས་དེ་མ་འོངས་པ་ན་ལོ་10་15་20་གི་རྗེས་ལ་ཐོན་ཡ་གི་གནས་ཚུལ་རྐྱང་རྐྱང་རེད། དེ་འདུག་སྒང་ལ་ད་མང་པོ་ཞུ་ཡ་མེད། ཨ་ནི་ད་རེས་འདི་འདྲ་ཅིག་ཕེབས་ཡོང་བ་དེ་དངོས་གནས་བཀའ་ཤག་གི་གྲོས་ཚོགས་ལ་འགན་འཁུར་བ་དང་དེ་འདྲ་གི་གཟི་བརྗིད་ལྡན་པ་དང་གནས་ཚུལ་ལྡན་པ་དེ་འདྲ་ཅིག་མཐོང་སོང་། ལྷག་པར་དུ་ཡིག་ཐོག་ནས་ཕེབས་པ་དེ་དངོས་གནས་ལྟ་ཡ་ཡོད་པ་དང་ལག་པ་འཆང་ཡ་ཡོད་པ་འོ་དེ་འདྲ་ཅིག་མཐོང་བ་དེ་ཐུགས་རྗེ་ཆེ་ཞུ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གཞི་རྩའི་ཆ་ནས་བཀའ་ཤག་གི་གསལ་བཤད་དེ་ལ་ཆ་ཤས་ལས་ཀྱི་འཆར་གཞི་གང་ཡང་མེད། ཡིན་ན་ཡང་བཀུར་འོས་སྤྱི་འཐུས་ཀྱི་ཤོད་སྒྲོས་ལ་དཔག་པའི་ཅིག་མ་ལོངས་ཀ་མེད་འདྲ་བ་ཞིག་ཆགས་སོང་། དེ་དུས་སྤྱི་བཏང་ངེས་པར་དུ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་སྟངས་འཛིན་བྱེད་དགོས་དེ་གལ་ཆེན་པོ་གཅིག་རེད་ཤག་གྲོས་ཚོགས་ར་བའི་འདིའི་ནང་ལོགས་ལ་བཀུར་འོས་སྤྱི་འཐུས་གཅིག་གིས་རྒྱ་ནག་གི་ཇུས་གཏོགས་བྱས་སོང་ཟེར་ལབ་ཀྱི་ཡོད་རེད། ལའང་འདི་ལྟ་བུའི་སྟངས་འཛིན་བྱས་ཟིན་པ་ཡིན། ལབ་ཀྱི་ཡོད་རེད། དེ་ཚོ་ངེས་པར་དུ་གསལ་པོ་བཟོ་དགོས་ཀྱི་རེད་མ་གཏོགས། དཔལ་ལྡན་སྲིད་གཞུང་གི་རྒྱབ་སྐྱོར་གཙོ་བྱས་པའི་ང་ཚོ་ལ་རྒྱ་མི་གིས་ཉོ་སོང་བ་རེད་ཤག་རྒྱ་མི་ཕུང་ཟ་གི་རེད་ཟེར། ད་ནངས་ཞོགས་པ་རང་མོ་ནས་སྐད་འབོད་རྒྱག་གི་འདུག་ད་དེ་རིང་གྲོས་ཚོགས་ར་བའི་མདུན་ནས་གཅིག་གིས་ང་ཚོ་རྒྱ་མི་གི་ཇུས་གཏོགས་བྱེད་དགོས་ཟེར་གོ། དེ་ག་ལ་གོ་ད། ད་དེ་སེང་གེ་ཁུ་གུ་གོ་རེད། གསལ་བཤད་ཀྱི་ཐོག་ལ་བགྲོ་གླེང་རྒྱ་མི་དང་ཉོ་སོང་བ་གོ་མོ་གཅིག་ཕིང་ཚིག་ཟ་མ་མྱོང་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཚེ་སོང་། ད་དེ་འདྲའི་ག་རེ་ལབ་དགོས་རེད། དེ་ཚོ་སྟངས་འཛིན་བྱེད་དགོས་རེད་ད། ཁོའི་ལུས་བཙན་པོ་དགོས་རེད་མ་ལས་སླ་པོ་བཞག་དགོས་པ་མ་རེད་ད་དེ་ཚོ། མི་མང་པོ་སྐད་ཆ་བྱེད་ད་ང་ཚོ་བ་ཁྲིད་ན་ཁྲེལ་ཡོད་ད། ཁྲེལ་མེད་པ་མེད་ད། ད་ལྟ་བར་དུ་ཟེར་དགོས་ཀྱི་སླེབས་གི་ལབ་ནས་མ་སླེབས་ཟེར་ནས་ཁ་པར་ཡོང་སུ་ཡོང་སུ་རྒྱལ་བ་བསྟན་འཛིན་རྒྱ་མཚོ་གཏོང་ཉན་འདུག་ད། ད་དེ་ག་ནས་སླེབས་ན་སླེབས་གི་ཡིན་ལབ་ བཀའ་ཤག་གི་གསལ་བཤད་ཐོག་ལ་ཕེབས་རོགས་གནང་བགྲོ་གླེང་། ཡིན་ན་གསལ་བཤད་བྱེད་གི་ཡོད། རྒྱ་མི་ཉོ་སོང་དུ་བྱས་མེད་ད། དེ་ད་གི་ གྲོས་ཚོགས་ར་བའི་མདུན་ན་རྒྱ་མི་གི་ཇུས་གཏོགས་བྱས་ད་ལབ་དགོས་ར། དེ་ད་གི་གྲོས་ཚོགས་ཀྱི་དེབ་ཐེར་ནས་བསྟན་ཚར་ཡིན། བསྟན་དགོས་པ་མ་ཚད་གསལ་བཤད་བཟོ་དགོས་ར། ག་ནས་བྱས་སོང་གོ་ནས་བྱས་སོང་ཟེར་ནས། ད་དེ་གསལ་བཤད་ཐོག་ལ་ད་ལྟ་མིན་ན་ཞབས་བྲོ་འཁྲབ་ཤིང་ཟེར་ཡིན་ལེ་འགྲོ། ལུས་སྟོབས་སྤེལ་ཚར་བའི་རྒྱུ་མཚན་གོ་ནས་ཞབས་བྲོ་འཁྲབ་ཤིང་ཟེར་འདུག་གསལ་བཤད་ཐོག་ལ་ཕེབས་རོགས་གནང་ཞུ་ དེ་ཡིན། གང་ལྟར་ཡང་རྒྱ་མི་གི་འདི་ནས་བྱེད་ལོ་ཟེར་ནས་དེ་ག་ནས་ཚོགས་གཙོ་བགྲེས་ཆེན་གཉིས་ཀྱི་སྟངས་འཛིན་ཡག་པོ་བྱེད་ཤོག་ཨ། མི་ཚོ་ད་ནངས་ཞོགས་པ་ཁ་ཚོན་རག་དེ་རིང་ནི་ཁ་ཚོན་གྲྭ་ལོག་ལ་ཡིན་ཆེ། བདེ་སྲུང་གི་ལས་བྱེད་ཚོ་མི་མཐོང་རེད་ད། རྒྱ་མི་ཉོ་ཡ་ཟེར་བ་བསྟན་པའི་ཞལ་འདྲེན། རྒྱ་མི་ཕུག་ཟ་ཤིང་ཟེར་ད་དེ་རིང་འདི་ནས་ལབ་དགོས་རེད། རྒྱ་མི་ཉོས་ཟེར་དུ་སོང་ཟེར། ཁོའི་ལུང་བཙལ་ཤོག་ཨ། དཔལ་ལྡན་བཀའ་ཤག་འགན་འཁུར་དགོས་རེད་ད་དེ་ཚོ། རྒན་མོ་ལོ་ཡང་ཡོད་མ་རེད་ད་དེ་མོ། གཅིག་དེ་ཡིན། གཉིས་ནས་ད་ད་རེས་ཡང་སྐུ་སྒེར་ཞིག་གི་ཚིག་གི་སྐྱག་རྫུན་ལུང་པ་གང་བཤད་སོང་ཨ། ད་འདི་བཀའ་ཤག་འདི་གི་མ་གཏོགས་བཀའ་གོང་མའི་བཀའ་ཤག་གི་བཀའ་ཤག་གསལ་བཤད་ཡིག་ཐོག་ནས་མཐོང་མ་བྱུང་ཟེར་གོ། ངོ་ཚ་ཡ་མེད་འགྱོ་དེ་ཚོ། སྐྱག་རྫུན་ཆུང་ཆུང་བཤད་ནས། ད་དེ་འདྲས་མ་གསུང་རོགས་གནང་། དངོས་གནས་བཤད་གོ། དྲང་པོ་དྲང་ཆུང་འགྲོ་དགོས་རེད་བ་དེ་ཚོ། དྲང་པོ་འགྲོ་གི་མི་འདུག་དྲང་པོ་བཤད་ནས་འགྲོ་དགོས་ད་ཧ་ཅང་གལ་ཆེན་པོ་རེད་ད། ད་དེ་འདྲས་མ་གསུང་རོགས་གནང་། ད་ནང་དོན་གནད་དོན་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། བྱས་ཙང་དེ་ཡིན་དུས་དཔལ་ལྡན་བཀའ་ཤག་གི་གསལ་བཤད་འདི་ད་རེས་སྐུ་སྒེར་སྤྱི་འཐུས་ཁ་ཤས་ཀྱིས་ལབ་ཚར་སོང་། འདི་ངེས་པ་ཆགས་ནོ་དེ་ཞུ་སོང་། ཡིན་ནའི་གང་ཡང་ཐོ་རྒྱག་རྒྱག་མ་གང་ནས་འདི་འགོ་གསལ་བཤད་བྱས་ང་འདོད་པ་རྩ་ནས་མེད། ཡིན་ན་ཡང་བཀའ་ཤག་གི་གསལ་བཤད་ཟེར་གྱི་དེ། ད་ལྟའི་སྲིད་ཇུས་ཀྱི་ལག་ལེན་བྱེད་སྟངས་སྐོར། མ་འོངས་སྲིད་ཇུས་ཀྱི་བྱེད་སྟངས་ཀྱི་ལག་ལེན་དེ་འདྲའི་གི་གསལ་བཤད་བྱེད་དགོས་རེད་མ་གཏོགས་འདི་ལོ་ངོ་60་རིང་གི་ལྷན་ཁང་ཁག་སོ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 ་དང་ས་གནས་སོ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 ་གི་ཉམས་ཞིབ་བཟོ་མི་གི་ཉམས་ཞིབ་ཀྱི་ལས་བསྡོམས་ཤིག་རེད་གི་མ་གཏོགས་སྲིད་ཇུས་སྐོར་གང་ཙམ་ཡང་རེད་མི་འདུག་ཟེར་དེ་ཞུ་འདོད། ཚིག་ཐག་ཆེན་པོའི་སྒོ་ནས་ཞུ་འདོད་བྱུང་སོང་། མ་འོངས་པ་བཀའ་ཤག་གསལ་བཤད་ཟེར་རྒྱུ་དེ་སྲིད་ཇུས་རང་གི་རང་འགྲོ་དགོས་ཀྱི་རེད། ཁོ་རང་བཙན་གྱི་ལྟ་གྲུབ་སྒོ་ནས་སླེབས་དགོས་ཡོད་ན་འདྲ། དབུ་མའི་ལམ་གྱི་ལྟ་གྲུབ་སླེབས་དགོས་ཡོད་ན་འདྲ། དེ་ནས་གི་འདས་མ་འོངས་ད་ལྟ་དེ་ཚོ་གི་འཆར་གཞི་དེ་ཚོ་མ་འཁྲུལ་བ་སླེབས་དགོས་ཡ་རེད་གི་མ་གཏོགས། ལོ་ངོ་60་གི་རིང་གི་བཀའ་ཤག་གོང་མའི་གོང་མ་གོང་མ་ལ་སོགས་པ་ཧ་ལམ་འགྲིག་མེད་མདོག་མདོག་སོ་སོ་གི་བྱས་ཏེ་འགྲིག་ཡོད་མདོག་མདོག་གསལ་བཤད་དེ་རྩ་ནས་འགྲིག་གི་མི་འདུག་སྤྱིར་བཏང་དེ་ཐོག་མང་པོ་རྒྱག་རྟགས་མང་པོ་རྒྱག་པ་དེ་ནི་ཡིན་ན་ད་ཅིག་བཤད་གི་བཤད་གི་བཤད་གི་གི་ཡང་ཚིག་ཡང་ཐོག་མང་ཐོག་འགྲོ་སྲིད་པ་ཡིན་དུས་ངས་ཞེ་དྲག་བཤད་གི་མིན། གང་ཡིན་ད་དཔལ་ལྡན་ཚོགས་གཙོ་གོ་འགན་གོ་གལ་ཆེན་པོ་གཅིག་རེད་དེ་གཅིག་ཡིན། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་གཅིག་སྐར་མ་གཅིག་གལ་ཆེན་པོ་ཞུས་པ་ཡིན། དེ་དང་མཉམ་དུ། ད་ད་རེས་ཁྲིམས་འཆར་སྐོར་དེ་རེད། མ་གཞི་ཤིན་ཏུ་རྐྱང་རྐྱང་བཙལ་ནས། ད་དེ་འབྲེལ་བ་ཞིག་གལ་མི་འདུག་རྒྱ་ནག་གི་འཆར་གཞི་བཏང་གི་མ་རེད་ཞུས་ཡོད་རེད། འབྲེལ་བ་ཞིག་གལ་མི་འདུག་འབྲེལ་བ་ཡོད་འདི་ཁྲིམས་འཆར་སྐོར་འདུག་འབྲེལ་བ་ཞིག་གལ་མི་འདུག་ཞུ་གི་ཡོད། ཁྲིམས་འཆར་དེ་འདི་རེད། ཁྲིམས་འཆར་ལས་ཀ་དྲུག་ཡོད་རེད། ཁྲིམས་ཡིག་ལ་དྲུག་ཡོད་རེད་ད། ཁྲིམས་འཆར་མ་རེད། ཁྲིམས་ཡིག་ལ་དོན་ཚན་དྲུག་ནང་ལོགས་ནས་ཁྲིམས་འཆར་ངོ་མ་དེ་དོན་ཚན་ལྔ་པ་རེད། བོད་ཀྱི་སྲིད་བྱུས་ཁྲིམས་ཡིག་2002་ལོ་ལ་བསྒྱུར་བཅོས་ཟེར་གྱི་དེ་ཁྲིམས་འཆར་ངོ་མ་རེད་ད། ཨ་རིའི་སྲིད་འཛིན་གྱི་མཚན་རྟགས་རྒྱག་གི་དེ་རེད། ད་དེ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་དེ་ཏག་ཏག་ཡོད་རེད། ཡིག་ཐོག་ལ་ཡོད་རེད། གྲོས་ཚོགས་ཀྱི་ཚོགས་ནང་ཟེར་ན་འདྲ། གྲོས་ཚོགས་ཟེར་ན་འདྲ། སྟངས་འཛིན་ཟེར་ན་འདྲ། གྲོས་ཚོགས་རང་གི་ཚོགས་ནང་རང་རེད། ད་ཞུ་དེའི་ནང་ལོགས་ལ་དོན་ཚན་བཞིའི་ནང་ཡོད་པ་ནང་ནས་དོན་ཚན་དང་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཚོ་གི་གནའ་སྔ་མོ་ནས་རྒྱ་ནག་གི་ཆ་རྐྱེན་ལ་དེ་བཤད་དགོས་རེད་མ་གཏོགས་རྩ་ནས་མ་རེད། དེ་ངེས་པར་དུ་ཤེས་དགོས་ཡོད། ད་བར་ད་ནི་མ་གཏོགས་ན་མགོ་མ་ཚོས་ན་བཤད་མ་འདོད་དེ། ད་ཞུ་ནོར་ན། ག་རེ་དེ་ག་རེ་ད་དེ་ག་རེ་བཟོ་སོང་རེད། ག་རེ་ལས་རིམ་རྣམ་གཞག་ཡིན་ན་ལས་རིམ་རྣམ་གཞག་གསུངས་ན། ཅེ་ད་ལག་པ་རྒྱ་ག་རེ་བྱ་རེད། རྫིག་རྫིག་བཟོ་ཡིན་པས། ད་ཞུ་ན། མི་རྫིག་རྫིག་བཟོ་རེད་པས་ལག་པ་རྒྱ། ཞི་བདེ་སྐར་མ། ལས་རིམ་རྣམ་གཞག་དང་ལ་བལྟས་སྟངས་ཡོད་རེད། བལྟས་ཞུ་ད། ཞི་བདེ་སྐར་མ་དགེ་ལེགས་ལས་རིམ་རྣམ་གཞག་གསུངས་རོགས་གནང་། ཞི་བདེ་མཁན་པོ་བཀའ་དྲིན་དངོས་གྲུབ་བསམ་ན་ལ་ཞུ་རོགས་གནང་། ད་དུས་ཚོད་མེད། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་གིས་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི། བཀུར་འོས་གཅིག་གིས་སྐྱག་རྫུན་བཤད་སོང་གསུངས་སོང་། བྱས་ཙང་དེ་འདྲ་ཡིན་དུས་འདི་སྐྱག་རྫུན་བཤད་ཡིན་ན་འདི་ཁུངས་སྐྱེལ་དགོས་རེད། ངས་ག་རེ་ལབ་ཡོད་རེད་ལབ་ན། བཀའ་ཤག་སྐབས་15འི་སྐབས་ལ་སོ་སོ་རང་ཉིད་སྐབས་16པའི་བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས། ལོ་ལྔ་གི་རིང་ལ་བཀའ་ཤག་གིས་གསལ་བཤད་ཡིག་ཐོག་ལ་གནང་བ་གཅིག་ཡང་བྱུང་ཡོད་མ་རེད་ཟེར། དེ་བྱུང་ཡོད་ན་འདི་ཁུངས་སྐྱེལ་བྱེད་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས། ད་ང་ཚོ་དུས་ཚོད་རྫོགས་ཟིན་པ་ཡིན། བཀུར་འོས་སྤྱི་འཐུས་ཀྱི་དགོངས་འགལ་ཁྱོན་ནས་མེད་པ་བྱས། དུས་ཚོད་རྫོགས་ཟིན་པ་ཡིན། ད་དེ་གཤམ་གྱི་སྤྱི་འཐུས་ཕེབས་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་བཀའ་ཤག་གི་གཞུང་འབྲེལ་གསལ་བཤད་རང་གི་སྒང་ལ་ཡ་ཨ་ནི་ཆ་ཤས་ཉུང་ཉུང་ཅིག་ཞུ་ཆོག་པ་ཅིག་ཞུ་ཡིན། ད་ད་གིན་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན། སྤྱིར་བཏང་ང་ཚོ་ཕྱག་ལས་གཅིག་ཡིན་པ་ཡིན་ན་འདྲ། ག་རེ་ཡིན་པ་ཡིན་ན་དེ་ཡག་དང་སྡུག་གི་སྐད་ཆ་ཞིག་བཤད་དུས་དེ་ཚོགས་འདུ་གཅིག་བྱེད་དགོས་ཡོད་རེད་མ་གཏོགས། ཚོགས་འདུ་བྱས་པ་དེ་ཡང་གཅིག་ནག་པོ་བཟོ་ཡས་དང་གཅིག་དཀར་པོ་བཟོ་ཡས་དེ་འདྲ་མ་རེད། རིང་པོ་ལ་ལྟ་ནས་ཐུང་ཐུང་ཡོད་པ་དེ་ཧ་གོ་གི་ཡོད་རེད། ཚོན་པོ་ལ་ལྟ་ནས་སྐམ་པོ་ཡོད་པ་དེ་ཧ་གོ་གི་ཡོད་རེད། དེ་བྱེད་དུས་ཨ་ནི་བཀའ་ཤག་སྐབས་སྔོན་མ་འདྲ་བོ་ཡིན་པ་ཡིན་ན་ཡང་། ང་ཚོ་ཚང་མ་གི་མཁྱེན་གསལ་རེད། བོད་ནང་ལོགས་ལ་ཡ་ཨ་ནི་འབུམ་རམས་པ་ཁྲི་གཅིག་གཏོང་གི་ཡིན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ཟེར་ནས་ལོ་10་འགོར་ཡོད་རེད། དེ་ངས་བཟོ་བྱ་རྒྱུ་གང་ཡང་མ་རེད། ང་ཚོ་ཚང་མ་གི་གསན་ཡོད་རེད། ད་ལྟ་ཡིན་ན་ལ་མཇལ་ཡ་ཡོད་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་ཡ་ཨ་ནི་འབུམ་རམས་པ་ཁྲི་གཅིག་གཏོང་གི་ཡིན་གསུངས་ཡོད་རེད། ད་ལྟ་དེ་ཁོ་གནང་དགོས་ཀྱི་ཡོད་རེད། མང་ཚོགས་ལ་དེ་འདྲ་སེམས་ཤུགས་ཅིག་སྤར་དགོས་ཀྱི་ཡོད་ཀྱི་རེད། ང་དེ་ལ་སྐྱོན་ཆ་གང་ཡང་ངས་ཞུ་གི་མེད། མ་འགྲིག་པ་དང་དེ་འདྲ་གང་ཡང་ཞུ་གི་མེད། ཡིན་ན་ལས་ཡང་འཛིན་སྐྱོང་དང་བཀའ་ཤག་སོ་སོ་གི་གནང་སྟངས་ཅིག་ཡོད་དུས། ད་རེས་ཀྱི་འཛིན་སྐྱོང་བཀའ་ཤག་ལ་ང་རང་སྤྱི་འཐུས་གཅིག་གི་ངོ་བོ་སྒང་ནས་ལྟ་བསྡད་དུས། ཁོ་རྒྱ་བསྒྲགས་འབུ་བསྒྲགས་མིན་པ་ཅིག་དང་བྱེད་མ་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ཡ་མ་ཡིན་པ། དེ་ལས་ཁྲིམས་དང་སྒྲིག་གཞི་གཞི་བཟུང་གཞི་རྩ་བཞག་ནས་ཨ་ནི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོང་གི་ཡོད་པ་ལ་ང་རང་ངོས་ནས་མཐོང་སོང་རེད་བ། དཔེ་ཆ་བཞག་ན་ཨ་ནི་ཅིག་ལོ་རེ་རེ་གི་གསུམ་བཅུའི་དུས་དྲན་གྱི་ཡིན་པ་ཡིན་ན་ཡང་ཅིག་བཀའ་ཤག་གི་གསུང་བཤད་དེ་ཚོ་ཡིན་ན་ཡང་ཅིག་དཔེ་མཚོན་ཙམ་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡང་ན་མཛད་པ་དགོངས་གཞི་ཞིག་གི་སྒང་ལ་རེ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 ་བྱས་ནས་ལོ་རེ་རེ་ལ་དུས་བྱས་ནས་བཀའ་ཤག་གི་གསལ་བཤད་ནང་ལ་ཡང་ཡོང་གི་འདུག་གསུང་འཕྲིན་ནང་ལ། དེ་བྱས་དུས་ད་ལྟ་གི་འདི་ཡིན་པ་ཡིན་ན་ཡང་ད་རེས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་བརྟན་པོ་ཆགས་ཡ་དང་། ཨ་ནི་ལྷན་ཁང་ཁག་ཁྲིམས་ཐོག་ནས་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པའི་གི་དེབ་སྐྱེལ་བྱེད་སྟངས་བྱེད་ལུགས་དང་། དེ་གའི་སྒང་ལ་ཡ་ཤུགས་ཆེ་བཏོན་ནས་རྩལ་དུ་བཏོན་ནས་གསུངས་ཤག་དེ་དེ་བཞིན་གྱི་མ་འོངས་པ་ན་ཡང་ང་རང་ཚོ་གཞུང་འབྲེལ་གྱི་བཞེངས་ཕྱོགས་ཆབ་སྲིད་ཀྱི་སྲིད་བྱུས་ད་གཉིས་ཕན་དབུ་མའི་ལམ་གྱི་སྒང་ལ་ཡིན་ན་ཡང་ཏན་ཏན་དེ་འདྲ་ཅིག་ཡ་ནི་ལས་ཀྱི་རེད་བསམ་བསམ་གྱི་སོ་སོ་འདྲ་བོ་ན་དེ་འདྲ་གི་ཚོར་བ་ཡོད། དེ་ཡོད་མེད་དེ་མཉམ་དུ་དོགས་འདྲི་ཞུ་ཡ་ཡིན། དེ་དང་མཉམ་དུ་ད་འདི་དེབ་ཐེར་ལ་འཁོད་ཡོད་ཙང་། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་གི་ཁུངས་འཁྱོལ་གི་མེད་པ་ཅིག་གསུངས་སོང་། དེ་ང་རང་འདྲ་བོ་ན། དེ་འདྲ་ཅིག་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཡིན་ཟེར་ན། ཁ་སྟོང་པ་ནང་ལ་ཚིག་སྟོང་པ་མིན་པ་ཅིག་ད་ཉེ་ཆར་རང་ཨ་རི་གི་ཨ་ནི་གཏན་འབེབས་བྱས་པའི་གི་ཨ་ནི་ཁྲིམས་འཆར་དེ་ཡིན་པ་ཡིན་ན་ཡང་། ཁྲིམས་འཆར་དེ་ཡིན་པ་ཡིན་ན་ཡང་། ཨ་ནི་ད་ལྟ་ཨ་རིའི་གཞུང་གི། དེ་ཞུ་གནང་ན་སྤྱི་འཐུས་འབྱོར་ལྡན་དཀོན་མཆོག་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་གསུང་རོགས་གནང་། སྤྱི་འཐུས་འབྱོར་ལྡན་དཀོན་མཆོག་ཚོགས་གཙོ་མཆོག་ང་ཚོ་གྲོས་ཚོགས་ཀྱི་གྲུབ་ཆ་ཚང་གི་ཡོད་མེད་ཅིག་གཟིགས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ གྲུབ་ཆ་ཚང་གི་མི་འདུག་ཕྱི་ལོགས་ཡོད་མཁན་ན་ཡར་ཕེབས་རོགས་གནང་ཟེར་ཞུ་རོགས་གནང་། ད་ལྟ་སྤྱི་འཐུས་གསུམ་ལྷག་དེ་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད། གོ་སྐབས་ཕུལ་ཡ་མེད་ད། ད་ཕལ་ཆེར་དུས་ཚོད་ཀྱི་ཆ་ནས་ང་ཚོ་འདི་གསོལ་ཇ་བར་གསེང་ཅིག་བཏང་གི་ཡིན། ཕྱག་ཚོད་5་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན། གསལ་བཤད་ཀྱི་ཐོག་ནས་ཨ་ནི་ཚིག་གཅིག་རང་ཞུ་ཡ་ཡོད། རྩ་བའི་གི་ད་ང་ཚོ་དུས་ནས་དུས་སུ་བཀའ་ཤག་གི་ཐོག་ནས་ཡིག་ཐོག་ལ་འདི་འདྲའི་གི་གསལ་བཤད་དེ་ཚོ་དུས་ནས་དུས་སུ་ཕེབས་ཐུབ་པ་ན་ཡག་པོ་འདུག་ང་ཚོ་དེ་ལ་ཡང་གཞི་རྩ་འཛིན་ས་མང་པོ་ཅིག་ལ་ཁོ་ཁ་ལ་བཤད་པ་དང་ཡིག་ཐོག་ལ་ཕེབས་པ་གཉིས་ཁྱད་པར་ཡོང་གི་རེད། བྱས་ཙང་དེའི་ཚུལ་གྱི་ཐོག་ནས་ད་འདིའི་ནང་དོན་ཐོག་ལ་མང་པོ་གི་ཞུ་ཡ་མེད། ཞིབ་ཆ་གི་འགྲོ་མ་དགོས་ཀྱི། ཨ་ནི་ད་འདིའི་གི་ཐོག་ནས་རྩ་བའི་གི་ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་ད་དབུ་མའི་ལམ་ཐོག་ནས་དེ་ཚོ་འདི་འདྲའི་གི་བཀའ་ཤག་གི་ད་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་བཀའ་ཤག་གི་ངོ་བོའི་ཐོག་ནས་གང་ལྟར་གསལ་བཤད་དུ་ཕེབས་དུས་དེ་ཚོའི་གི་ཅིག་སྲིད་བྱུས་ཁོ་ལངས་ཕྱོགས་འདྲ་བོ་དེ་ཏོག་ཙམ་སྔོན་གླེང་ཡིན་ན་འདྲ། གང་ལྟར་འདི་འདྲའི་གི་ནང་ལ་ཏོག་ཙམ་བཀུག་ཐུབ་པ་ཡིན་ན་དེ་ཚོ་ཡག་པོ་འདུག་བསམ་གི་འདུག་དེ་ཡིན་དུས་དེ་ཚོ་བཀའ་ཤག་གི་ཐོག་ནས་དངོས་གནས་དུས་ནས་དུས་སུ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་རྩ་བའི་གི་ཁོ་ནམ་རྒྱུན་དེའི་ཐོག་ལ་མང་པོ་ཅིག་གསལ་བཤད་དང་ཨ་ནི་ཅིག་སྒྲིག་འཛུགས་ཀྱི་ཐོག་ལ་མང་པོ་ཅིག་བཏང་དགོས་ཡོད་རེད། དེ་ནི་གང་ལྟར་དེ་ཚོ་གསལ་བཤད་བྱེད་དགོས་ད་ལྟ་ཅིག་གསུངས་སོང་། མ་འོངས་པ་ཡིན་ན་འདིའི་གི་དབུ་མའི་ལམ་གྱི་སྲིད་བྱུས་འདྲ་བོ་སྤྱི་བཏང་ཁོ་མང་པོ་ཡོད་ཀྱི་རེད། དེ་ཡིན་ན་བཀའ་ཤག་སྒྲིག་འཛུགས་ཀྱི་ཐོག་ནས་གྲོས་ཚོགས་ཀྱི་སྡིངས་ཆ་གི་ཐོག་ནས་འདི་འདྲའི་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་འདྲའི་གི་ཐོག་ནས་ཡིག་ཐོག་ལ་གནང་ཐུབ་པ་ཡིན་ན་དེ་ཚོ་ཡག་པོ་འདུག་དེ་ཚོ་དགོས་ཀྱི་འདུག་དེ་མེད་པ་ཡིན་ན་ཅིག་གང་དྲན་དྲན་དེ་འདྲའི་ཁ་ཚང་ཅིག་དབུ་མའི་ལམ་གྱི་ཚོགས་པ་ཡིན་ཟེར་ཡ་དང་དབུ་མའི་ལམ་ཅིག་ཞི་བའི་མཁྱེན་རྒྱ་ཡོང་མདོག་མདོག་བྱས་ནས་མང་པོ་འགྲེལ་བཤད་བྱས་ན་ཁོ་ཚོས་དབུ་མའི་ལམ་ཟེར་ཡ་དེ་ཅིག་བསམ་མནོ་དགོས་ས་མེད་ཀྱང་འདྲ་བོ་དེ་འདྲའི་མང་པོ་ཅིག་བཟོ་འོང་གི་འདུག་ཡར་འཐེན་མར་འཐེན་དེ་འདྲ་བྱེད་དུས་ཨ་ནི་དེ་ཚོའི་ཐོག་ལ་མ་འོངས་པ་ངེས་པར་དུ་ཨ་ནི་དགོངས་པ་བཞེས་རོགས་གྱིས་དེ་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་36་པ་བཀའ་ཤག་གི་གསལ་བཤད། གཞུང་འབྲེལ་གསལ་བཤད་ཟེར་བྱས་གསུངས་ཤག་དེ་དུས་ཙ་ནས་ཡ་ད་ལྟ་ང་ཚོ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བཀའ་མང་པོ་གནང་སོང་། ད་དེའི་ཐོག་ལ་ཡ་ཆབ་སྲིད་དང་འབྲེལ་བའི་གནད་དོན་དང་དེ་འདྲའི་ཐོག་ལ་གལ་ཆེན་མི་འདུག་ཟེར་བྱས་ནས་བཀའ་གནང་སོང་། ཕྱོགས་གཅིག་ནས་ལྟ་དུས་ཙ་ནས་དེ་འདྲ་བོ་རེ་ཞིག་རེད། ཡིན་ན་ཡང་ཕྱོགས་གཅིག་ལ་ལྟ་དུས་ཙ་ནས་ཡ་ད་ངས་ད་རེས་དེ་འདྲ་མ་གོ་བ་རེ་ཞིག་ལེན་སྟངས་རེ་ཞིག་ནོར་མེད་པ་ཡིན་ན། ངས་གོ་བ་ག་རེ་བྱེད་ཀྱི་འདུག་ཟེར་ན་ད་རེས་བཀའ་ཤག་གིས་ང་རང་ཚོ་རྒྱ་གར་ནང་བཙན་བྱོལ་ཡོད་བསྡད་པའི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་དང་བཅས་པ་དེ་ཚོ་གི་རྒྱུན་འཁྱོངས་གནས་ཐབས་དོན་དག་ལ་ཡ་ང་ཚོས་སྲིད་བྱུས་ག་འདྲས་བྱེད་ཀྱི་ཡོད། དེ་འདྲས་ཡིན་དུས་ཙ་ནས་དེ་ཡ་ནས་ལག་བསྟར་ག་འདྲས་བྱེད་ཀྱི་ཡོད། གཙོ་བོ་དེ་ངའི་བསམ་པ་དེའི་ཐོག་ལ་བཀའ་གནང་བཞག་བསམ་ཚུལ་ཞིག་དེ་དྲན་གྱི་འདུག་རེད་བ། ད་དེ་མིན་པའི་བྱས་བྱས་ནས་ང་རང་ཚོ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། དབུ་མའི་ལམ་གྱི་སྲིད་བྱུས་རེད་ཅིག་དང་དེ་ཚོའི་སྐོར་དེ་ཚོ་ཡང་རྦད་དེ་རེད། ཁ་ས་ཆབ་སྲིད་དང་འབྲེལ་བའི་ད་ལྟ་དེ་སྲ་བརྟན་ཡོང་ཡག་གི་དང་འབྲེལ་བ་གཉིས་བར་དུ་དེ་ང་ཚོ་ཁྱད་པར་ཞིག་ང་རའི་ལྟ་སྟངས་དེ་ལྟ་གི་ཡོད། ད་ཆབ་སྲིད་དང་འབྲེལ་བའི་གི་གནས་སྟངས་དེའི་ཐོག་ལ་བྱས་པ་ན་རྒྱ་ནག་དེ་ང་ཚོ་ཁ་གཏད་རེད། དེ་ལ་གཞིགས་པའི་གི་ང་ཚོ་ལངས་ཕྱོགས་ག་རེ་ཡོད་པ་དང་བྱེད་ཕྱོགས་ག་རེ་གནང་གི་ཡོད་པ་དེ་ཁོ་ཡང་ལེའུ་གཅིག་པ་རེད། དེ་སྐབས་དང་དུས་སོ་སོ་སོ་ལ་ཡ་བཀའ་ཤག་ནས་ཕལ་ཆེར་གསུང་བསྡད་ཀྱི་འདུག་ཟེར་རེད། ངས་དེ་ཚོར་བ་བྱུང་། དེ་དུས་ཙ་ནས་ཡ་ང་རང་ཚོ་གི་ག་རེ་དགོངས་པ་བཞེས་དགོས་འདུག་ཟེར་ན་ངའི་བསམ་པ་བྱས་པ་ཡིན་ན། གནས་ཚུལ་འདི་འདྲའི་རེ་རེ་སླེབས་དུས་ཙ་ནས་ལམ་སང་ཨ་ནི་ང་ཚོ་ཏོག་ཙམ་ཞིག་འཁྲུག་རེ་ཞིག་ཐེབས་བྱས་ནས་ཨ་ནི་ཁྱོད་དང་ང་ཟེར་ཡག་གི་སྐད་ཆ་དེ་འདུག་སེ་སླེབས་ཡོང་གི་འདུག་ལྷག་པར་དུ་ཡང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔེར་ན་གང་ཟག་འདིར་ལངས་བསྡད་མཁན་ཚོ་རུ་ཕྱིན་པ་ཡིན་ན་ཡང་ཅིག་ཆབ་སྲིད་དང་དེ་ཚོའི་གནད་དོན་ཐོག་ལ་ཞེ་པོ་ཞེ་པོ་ཅིག་བཤད་བྱས་ཡོད་མ་རེད་དེ། ཡིན་ན་ཡང་གྲོས་ཚོགས་འདིའི་ནང་ལ་མི་གཅིག་གྲོས་ཚོགས་འཐུས་མི་གཅིག་ལ་ཡ་ཚིག་རྩུབ་ཟེར་མཁན་གཅིག་བཤད་མྱོང་མེད་ཟེར་བཞིན་ཕལ་ཆེར་ངས་ཐག་ཆོད་ནས་ཞུ་ཐུབ་ཀྱི་ཡོད། དེ་དུས་ཙམ་ང་ཚོ་unparliamentary language དེ་ཡང་སེ་ཡང་སེ་བེད་སྤྱོད་ཀྱི་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཅིག་དེ་བེད་སྤྱོད་བྱེད་ཡ་དེ་ཚོ་ང་ཚོ་ཏོག་ཙམ་ཞིག་གཟབ་གཟབ་གནང་པ་ཡིན་ན། དོན་དག་པོ་གཅིག་པ་གསུང་གི་འདུག་རེད་བ། ཡིན་ནའི་ཚིག་ཁྱད་མཚར་དེ་འདྲ་བེད་སྤྱོད་བྱེད་ཀྱི་ནི་དཔལ་ལྡན་བདེན་པ་མ་རེད་ཟེར་ཡ་ལ་སྐྱག་རྫུན་བཤད་ཀྱི་འདུག་ཟེར་ན་དེ་ཁོ་གཉིས་ཚིག་ཁོ་རང་ལོགས་ཀ་རེད་འདུག་བ། དེ་ཁྱེད་རང་གིས་གསུངས་པ་དེ་བདེན་པ་རེད་མི་འདུག་གསུངས་པ་ཡིན་ན་ཡང་ཁོ་རང་ཁོ་རང་ཚིག་དེ་ཏོག་ཙམ་ཅིག་ཨིན་ཇིའི་སྐད་ལ་མ་སོང་དཔལ་ལྡན་ཚོགས་གཙོ་ཚོ་polish རེད་བ། Parliamentary language ཆགས་འགྲོ་རེད་བ། འོ་དེ་ཚོའི་རིགས་དེ་ལ་ང་ཚོ་ཏོག་ཙམ་ཐུགས་སྣང་གནང་པ་ཡིན་ན་རྗེས་མ་ང་ཚོ་ཏོག་ཙམ་ལྷིང་འཇགས་ཡོང་ཡ་དང་དེ་ཚོའི་ཐོག་ལ་ཡ་ཏན་ཏན་ཐུགས་ཕན་གསོ་གི་རེད་བསམ་བསམ་རེད། ངས་དུས་རྒྱུན་དུ་འདི་དྲན་གྱི་འདུག་ད་ལྟ་འདི་གང་ལྟར་དེ་རིང་འདི་འགྲེལ་བཤད་སྐྱོན་གནང་ཡ་འདི་ང་རང་ཚོ་བོད་མི་བཙན་བྱོལ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་དང་བཅས་པ་དེ་ཚོ་ཨ་ནི་ལུགས་མཐུན་ཁྲིམས་མཐུན་ག་འདྲས་བཟོ་བ་རེད། དེའི་ཐོག་ལ་ང་ཚོ་ག་འདྲ་བྱེད་ཀྱི་ཡིན་པ་གཙོ་བོ་དེའི་ཐོག་ལ་རེད་ཤག་དེ་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་ཡ་དེའི་ཐོག་ལ་བཀའ་ཤག་གིས་གསལ་པོ་ཞེ་པོ་ཅིག་བཀའ་གནང་ཤག་ལ། དེ་ང་ཚོ་འདིར་གྲོས་ཚོགས་འཐུས་མི་ཙམ་མ་ཟད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཅིག་ལ་ཡ་འདི་ཐུགས་ཕན་གསོས་ཡག་གི་ས་བོན་ཞིག་ཆགས་བསྡད་ཤག་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཚེ་རིང་ལགས། ཡིག་ཆ་336་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཐོག་ལ་ཡ་ཆ་ཤས་ལེན་ཐོན་ཅིག་ཚིག་གཅིག་གཉིས་ཞུ་འདོད་བྱུང་། ད་ལྟ་དེ་གསལ་བཤད་དེ་གནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། དེའི་ནང་ལ་བཙན་བྱོལ་བོད་མི་གི་བཅའ་ཁྲིམས་ལེའུ་དང་པོའི་གི་གཞི་རྩའི་གི་ལམ་སྟོན་གི་དོན་ཚན་དྲུག་པ་ལུང་དྲངས་ནས་གི་དེའི་གི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་གནང་བཞག་འདི་གནང་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། བོད་མི་གི་རང་དབང་སླར་གསོ་རེད། དེ་འདྲ་གསལ་གི་ལ་ཡ་ད་མ་རྩ་རུ་མ་སོང་ན་ཡོད་ན་མེད་ན་དེ་ད་ལྟ་བོད་མི་གི་སྒྲིག་འཛུགས་དེ་བཙན་བྱོལ་བོད་མི་གི་སྒྲིག་འཛུགས་དུ་ཆགས་རེད། འདི་སྒྲིག་འཛུགས་ཀྱི་གཞུང་གི་ལས་ཁུངས་མ་ལག་དང་བཅས་པ་དེ་སྲ་བརྟན་རྒྱུན་གནས་ཐུབ་པ་ལ་ཡ་ཨ་ནི་གོ་མ་ག་རེ་ག་རེ་ཡུལ་ཁྲིམས་དང་མཐུན་པ་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ག་རེ་ག་རེ་བྱེད་དགོས་མེད་འོ་དེའི་ཐོག་ལ་ཡ་གསལ་བཤད་ཕེབས་བསྡད་པ་ཆ་བཞག་དེ་འདྲའི་ཐོག་ནས་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡིན། ཨ་ནི་ད་སྐད་ཆ་གཅིག་གཉིས་བཤད་དགོས་ཐུག་དེ་ད་ཡིན་ན་བཞག་གི་ཡིན་ན་དེ་ནས་དབུ་མའི་ལམ་དེ་སྐོར་ལ་ཡ་སྤྱིར་བཏང་བཤད་མེད་པ་དེ་འདྲ་གང་ཡང་མེད་དེ། ཡིན་ནའི་ཡང་ངས་ཞེ་དྲག་བཤད་པ་བྱས་ན་ཡང་དབུ་མའི་ལམ་སྒེར་བདག་བྱེད་ཀྱི་འདུག་ཟེར་ན་ཡང་ང་ཚོའི་ཕྱག་སྦྲེལ་དེ་འདྲ་ཡང་སེམས་ཁྲལ་ལངས་བྱས་སེམས་ཁྲལ་ལངས་འདི་བ་རྙོག་དྲ་ལྷག་ན་ཕྱོགས་སུ་ཡོད་མ་རེད་བ། དེ་འདྲ་སོང་ཙང་ངས་དེ་བཤད་ཀྱི་མེད། ཡིན་ནའི་ད་ང་རང་སྒེར་གྱི་བསམ་ཚུལ་འཇོག་ན། མདོ་སྟོད་མདོ་སྨད་དབུས་གཙང་མི་མང་ཚོ་གིས་ཁ་ཞེ་གཉིས་མེད་ཀྱི་ཆོལ་ཁ་གསུམ་སྐྱིད་སྡུག་མཉམ་མྱོང་གཅིག་སྒྲིལ་གྱི་ཐོག་ནས་སྐྱིད་སྡུག་མཉམ་མྱོང་བྱས་ནས་ཀྱི་ཞུ་མཁན་གྱི་བསམ་བློ་དེ་ཡོད་ན། ང་རའི་བསམ་ཚུལ་ཐོག་ནས་དབུ་མའི་ལམ་ལས་ཀྱི་ཐབས་ལམ་བཟང་ང་ཞིག་མེད་པ་དེ་གསལ་པོ་གསལ་རྐྱང་རེད་བཞག་ཟེར་ནས་དེ་སྙིང་བསྡུས་ཙམ་ཞིག་ཞུ་གི། ཐུགས་རྗེ་གནང་། དེ་ཡན་ཆད་ཀྱི་བཀའ་ཤག་གི་གསལ་བཤད་ཀྱི་ཐོག་ལ་བགྲོ་གླེང་ཆ་ཚང་ཟིན་པ་ཡིན། དེ་རིང་གི་ལས་རིམ་བདུན་པ། བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཐོག་བགྲོ་གླེང་ཟིན་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་ཞུ་ཡ།